མཛའ་ཞིང་བརྩེ་བའི་སྐུ་མགྲོན་རྣམ་པ་ཚང་མ་སྐུ་ཁམས་བཟང་། ད་ལྟ་ང་ཡོད་སའི་ས་ཆ་འདིར་ཡིན་ན། མདོ་ཁམས་ཚ་བའི་བྱ་ཏོ་གླིང་གེ་སར་རྒྱལ་པོའི་འཁྲུངས་ས་ཕུ་བོ་རྒྱལ་སའི་ཕ་ཡུལ། ཟུར་ལུགས་གསོ་རིག་གི་ལྟེ་གནས་དམ་པའི་ཚུལ་དགུ་ལྡན་པའི་སྐྱེས་ཆེན་མང་པོ་ཞབས་ཀྱིས་བཅགས་ས། མདོར་ན་དད་ལྡན་དང་བ་འདྲེན་པའི་མེས་རྒྱལ་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་སྟེ། ཁམས་སྡེ་དགེ་སྤ་གོང་ཆོས་མཛོད་ཆེན་མོའི་ཉེ་འགྲམ་སུ་ཡོད། འོ་ན་ང་ཚོ་སྤ་གོང་ཆོས་མཛོད་ཆེན་མོ་འདིར་ག་འདྲ་ཞིག་རེད་ཟེར་ན། ད་ང་ཚོ་བོད་པ་ཚང་གི་དྲི་མ་མ་ཡལ་བའི་དེ་ནས་གནའ་བོའི་གི་རྡོ་རིང་ཆེན་པོ་ཞིག་ཆགས་བསྡད་ཡོད་པ་རེད། རྒྱུ་མཚན་གང་རེད་ཟེར་ན། སྤ་གོང་ཆོས་མཛོད་ཆེན་པོ་འདིའི་ནང་ལས་ནི་བོད་པ་རང་གི་བཅུ་ཕྲག་རིག་གནས་ཀྱི་དེ་ནས་ད་ཉིང་བཅུད་ཟེར་ན་འདྲ་ལྟེ་བ་ཟེར་ན་འདྲ་ད་འདིའི་ནང་དུ་ལས་གནས་རེད་ཡོད་པ་དེ་འདྲ་རེད། ཡིན་ན་ང་ཚོ་སྡེ་དགེ་སྤ་གོང་ཆོས་མཛོད་ཆེན་པོ་འདི་དུས་ནམ་ཞིག་ལ་བཞེངས་པ་རེད། འོ་ན་བཞེངས་པ་པོ་སུ་རེད། ད་འདིའི་སྐོར་ནས་ང་ཚོ་རྒྱུས་ལོན་ཅིག་བྱས་པ་ཡིན་ན། ད་འདི་བཞེངས་པ་པོ་ཡིན་ན། དེ་ནས་ང་ཚོ་ད་མདོ་སྨད་བསིལ་ལྡན་ཡངས་པའི་ཁྱོན་ལ་སྟོབས་ཆེན་ཁོར་ཡུག་བཞུགས་པའི་ས་སྐྱོང་ཆེན་པོ་སྡེ་དགེ་རྒྱལ་པོ་གདུང་རབས་དང་པོ་མགར་གནམ་ཚ་འབྲུག་གྲགས་ནས་དབང་ཆེན་མགོན་པོ་གི་བར་གདུང་རབས་47བྱོན་པ་རེད། དེ་ནས་གདུང་རབས་47པ་དབང་ཆེན་མགོན་པོ་དང་དེ་ནས་ཡབ་ཨོ་རྒྱན་མཚོ་གཉིས་ལ་སྲས་རྣམ་པ་གཉིས་འཁྲུངས་ཏེ་སྲས་ཕྱི་མ་སྟེ། དེ་ནས་གདུང་རབས་48པ་ས་ལ་གཤེགས་པའི་སྤྲུལ་པའི་ཆོས་རྒྱལ་ཆེན་པོ་མ་འོངས་བསྟན་པ་ཚེ་རིང་སྟེ། ད་རབ་བྱུང་11པའི་ས་རྟ་ལོ་ཕྱི་ལོ་1600། དེའི་གི་འདི་ང་ཚོ་78ལོ་ལ་དེ་མཚན་དཔེའི་དཀྱིལ་འཁོར་སྡེ་དགེ་ཡིན་ཟེར་ན་ཐོག་མ་ཤར་བ་རེད། དེ་ནས་ཁོང་གི་སྐུ་ན་ཆུང་དུས་ཀྱི་དུས་སུ་ལ་ང་ཚོ་ཡི་གེ་ལ་འབྲི་ཀློག་བསླབས། དེའི་གི་འདི་ང་ཚོ་དེ་ནས་བཅུ་ཕྲག་རིག་གནས་ལ་གཞུང་ཚན་ཕུལ་དུ་བྱུང་བ་བྱས། ལྷག་པར་དུ་ང་ཚོ་བོད་ཀྱི་གསོ་བ་རིག་པ་ལ་དེ་ནས་ལྷག་པར་དུ་སློབ་གཉེར་ཚུལ་བཞིན་དུ་བྱས། དེ་ནས་ང་ཚོ་རྟགས་དང་རྟེན་འབྲེལ་མང་པོ་ཞིག་གི་བརྒྱུད་རིམ་གྱི་ཁྲོད་དུ་དེ་ནས་ཕྱི་ལོ་1729ལོ་ལ་དེ་ནས་ང་ཚོ་སྡེ་དགེ་གི་བཀའ་འགྱུར་གྱི་དེ་ནས་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་པ་དེ་ཚོ་ཐམས་ཅད་གསར་སྐྲུན་བྱས་ཏེ། དེ་ནས་ང་ཚོ་སྡེ་དགེ་སྤ་གོང་ཆོས་མཛོད་ཆེན་མོ་ཡིན་ན་ང་ཚོ་ཕྱི་ལོ་1729ལོར་དེ་ནས་ང་ཚོ་ད་བཞེངས་རྒྱུ་གི་འགོ་འདྲ་དེ་དེ་རིང་ཚུགས་སོང་བ་རེད། ཡིན་ན་ང་ཚོ་དེ་ནས་ཁྱེད་རྣམ་པ་སྐུ་མགྲོན་རྣམ་པ་ང་ཚོ་སྡེ་དགེ་སྤ་གོང་གི་ནང་དུ་ལ་ཕེབས་པ་ཡིན་ན། དེ་ནས་སྡེ་དགེ་སྤ་གོང་གི་ནང་དུ་ལ་པར་ཤིང་ཡིན་ན་ད་ཆོག་འདུག་དེ་གི་འདི་ང་ཚོ་དེ་ནས་ཕྱི་ཡི་གི་འཛུགས་སྐྲུན་ཡིན་ན་ཆོག་འདུག་དེ་ནས་མ་ཉམས་གོང་འཕེལ་ཉམས་པ་སླར་གསོ་དེ་ད་ལ་མ་ཐུག་ཅིག་བར་དུ་ང་ཚོ་དེ་ནས་ཕུན་སུམ་ཇེ་ཚོགས་སུ་གཏོང་ཡོད་པ་དེ་འདྲ་རེད། དེས་ན་ང་ཚོ་ཁམས་སྡེ་དགེ་ལ་ཕེབས་ཏེ་དེ་ནས་སྡེ་དགེ་སྤ་གོང་ཆོས་མཛོད་ཆེན་པོ་འདི་ལ་དད་པ་དང་ཡིད་ཆེས་དང་བ་རྩེ་གཅིག་ཏུ་བྱས་པ་ཡིན་ན། བྱིན་རླབས་ཀྱི་ཚན་ཁ་མ་ཡལ་བར་ད་ལ་བར་དུ་གནས་བསྡད་ཡོད་པ་རེད་ཞུ་རྒྱུ་དེ་འདྲ་ཡིན། དེ་ནས་རྣམ་པ་ལྷན་རྒྱས་ཚང་མ་ང་ཚོ་ཁམས་ཕྱོགས་ལ་ཕེབས། དེ་ནས་གཉིས་ན་ང་ཚོ་སྡེ་དགེ་ལ་ཕེབས། སྡེ་དགེ་ལ་ཕེབས་པ་ཙམ་དུ་མ་ཟད། སྡེ་དགེ་སྤ་གོང་ཆོས་མཛོད་ཆེན་མོ་ལ་སྐོར་ར་བརྒྱབ་སྟེ་ནས་སྤ་གོང་གི་ནང་དུ་ལ་ང་ཚོ་མཆོད་མཇལ་བྱས་ཏེ་པར་ཤིང་དང་འདི་ཚོ་ཚང་མ་དང་ཕྱི་ཡི་གི་འཛུགས་སྐྲུན་ལ་སོགས་པ་འདི་ཚོ་ཚང་མ་ལ་ཅིག་རྒྱུས་ལོན་བྱས་པ་ཡིན་ན། རྣམ་པ་ལྷན་རྒྱས་ཚང་མ་ལ་དེ་ནས་ང་ཚོ་གི་ཕེབས་པ་དགའ་བསུ་ཞུ་རྒྱུ་ཡིན་ཟེར་གྱི་དེ་འདྲ་ཡིན། དེ་ནས་ཚང་མ་ས་ག་སོང་ལ་བཀྲ་ཤིས། ཡུལ་ག་ད་ལ་དོན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཚང་མ་ཚེ་རིང་ལོ་བརྒྱ། 抖音。